ད་ལྟ་ཨ་རིའི་འདེམས་ཐོན་སྲིད་འཛིན་དང་ཐའེ་ཝན་གྱི་སྲིད་འཛིན་ཚའེ་ཡིན་ཝེན་གཉིས་ཀྱིས་ཁ་པར་ནང་དུ་ཐད་ཀར་བཀའ་མོལ་གནང་བའི་གནད་འགག་དང་། རྒྱ་ནག་དང་ཨ་མི་རི་ཁའི་འབྲེལ་བ་སྡུག་ཏུ་འགྲོ་སྲིད་མིན་སོགས་ལ་བགྲོ་གླེང་བྱ་རྒྱུ་ཡིན། ང་ཚོའི་བགྲོ་གླེང་ཚན་པ་གཉིས་པ་དེ་བཀའ་མོལ་གནང་མཁན་ང་ཚོའི་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་ཕེབས་ཡོད། ཚེ་བརྟན་དབང་ཕྱུག་ལགས། ད་ཕྱི་ཟླ་12པའི་ཚེས་པ་5གི་ཉིན་མོ་དེ་ཐའེ་ཝན་གྱི་སྲིད་འཛིན་གྱིས་ཨ་རིའི་འདེམས་ཐོན་སྲིད་འཛིན་ཌོ་ནལ་ཁྲམ་ལ་ཁྱེད་རང་འོས་འདེམས་ཀྱི་རྒྱལ་ཁ་ཐོབ་པ་དེ་བཀྲ་ཤིས་བདེ་ལེགས་འཚམས་འདྲི་ཡོད་ཟེར་དུས་ཡུན་སྐར་མ་10གི་ཁ་པར་ཅིག་བཏང་བ་རེད། ད་དེ་རྦད་དེ་མི་ཚང་མ་འདྲོག་རྒྱལ་སྤྱིའི་ཐོག་རྦད་དེ་གནས་ཚུལ་ཆེན་པོ་ཆགས། ཐ་ན་ཨ་རི་དང་རྒྱ་ནག་གི་རྦད་དེ་འབྲེལ་བ་སྡུག་ཏུ་འགྲོ་གི་དེ་འདྲ་འདྲ་ཅིག་གནས་ཚུལ་དེ་བྱུང་དང་འབྱུང་བཞིན་པ་རེད། དང་པོ་དེ་ལ་ཁ་པར་ཅིག་བཏང་བ་དེ་ལ་ཅིག་དེ་འདྲ་རྦད་དེ་འདྲོག་དགོས་ཡ་གནད་འགག་དེ་ག་པར་ཐུག་ཡོད་རེད། ད་གཙོ་བོ་དེ་ཡིན་ན་1970དོན་གྲངས་འགོ་སྟོད་དུ་བར་ཡིན་ན། ཨ་མི་རི་ཀ་དང་ད་རྒྱ་ནག་བར་དུ་ལ་འབྲེལ་བ་ཐོག་མར་དུ་བྱས་རྗེས་ཡིན་ན། མཐའ་མ་དེ་ད་ཨ་མི་རི་ཀ་དང་ཨ་ནི་ཨ་མི་རི་ཀའི་སྲིད་འཛིན་ཁ་ཏར་སྐབས་ལ་ཡ་ཨ་མི་རི་ཀ་དང་རྒྱ་ནག་ཕྱི་འབྲེལ་འབྲེལ་བ་དངོས་སུ་ཚུགས་པའི་སྐབས་དེ་ཡིན་ན་གསལ་པོ་བཟོས་རྗེས་ཡིན་ན། ད་ད་ནས་བཟུང་རྗེས་ཡིན་ན་རྒྱ་ནག་གཅིག་ལས་མེད་པ་དེ་ཁས་ལེན་བྱེད་ཀྱི་ཡིན་ཟེར། ཨ་མི་རི་ཀའི་ངོས་ནས་ཐའེ་ཝན་དང་མུ་མཐུད་འབྲེལ་བ་བྱས་པ་ཡིན་ནའི་གང་ལྟར་ཐའེ་ཝན་འདི་ད་གཞུང་འབྲེལ་མ་ཡིན་པའི་ཐོག་ནས་ངོས་འཛིན་བྱེད་ཀྱི་བྱས་རྗེས། ད་དེ་ནས་བཅས་འགོ་བཙུགས་རྗེས་ད་ལྟ་བར་དུ་ཨ་མི་རི་ཀའི་ད་སྲིད་འཛིན་ཡིན་ནའི་རེད། སྲིད་འཛིན་འདེམས་ཐོན་ཡིན་ནའི་རེད། ཐ་ན་ཕར་བཞག་བྱས་ཨ་མི་རི་ཀའི་ཕྱི་སྲིད་ཀྱི་དྲུང་ཆེ་ཡིན་ནའི་རེད། འདི་འདྲ་ཅིག་ག་ཡིན་ན་ཐའེ་ཝན་གྱི་ད་གཙོ་བོ་འགོ་ཁྲིད་འདི་ལ་ཡ་ཡིན་ན་ད་ཐད་ཀར་འདི་བཀའ་མོལ་བཤད་འདི་གི་གནས་ཚུལ་ཅིག་བྱུང་མྱོང་བ་མ་རེད། བྱས་ཙང་གི་ད་རེས་ཡིན་ན་ཨ་མི་རི་ཀའི་སྲིད་འཛིན་འདེམས་ཐོན་སྐུ་ཞབས་ཌོ་ནལ་ཁྲམ་གྱིས་ཡིན་ན་ཐའེ་ཝན་གྱི་སྲིད་འཛིན་ཚའེ་ཡིན་ཝེན་དང་ཐད་ཀར་ད་གང་ལྟར་ནང་དོན་ག་རེ་ཡིན་ནའི་མེད་ནའི་ཁོ་རང་རང་གི་ཞལ་པར་ཐོག་ལ་ཡ་ཐད་ཀར་བཀའ་མོལ་གནང་བ་མ་ཟད། ཡིན་ན་བཀའ་མོལ་གནང་ཚར་བའི་རྗེས་ལ་ནི་བཀའ་མོལ་གནང་བ་ཡིན་ཟེར་ལབ་པ་དང་། ལྷག་པར་དུ་ཡིན་ན་སྐུ་ཞབས་ཌོ་ནལ་ཁྲམ་གྱིས་ཁོ་རང་གི་ཕྱི་ལ་མར་གསལ་བསྒྲགས་གནང་པའི་སྐབས་ཡིན་ན་ཐའེ་ཝན་གྱི་སྲིད་འཛིན་དང་ཨ་ནི་བཀའ་མོལ་བྱུང་ཟེར་བྱས། ད་དེའི་སྒང་ག་ལོ་ནམ་རྒྱུན་ནས་འདི་ཐའེ་ཝན་གྱི་སྲིད་འཛིན་ཟེར་བྱས་ལབ་ཡག་གི་གོམས་གཤིས་དེ་ཨ་མི་རི་ཀའི་གོམས་གཤིས་ཟེར་ནས་ཨ་མི་རི་ཀས་བཤད་ཀྱི་ཡོད་མ་རེད། བྱས་ཙང་ད་དེའི་ཐོག་ནས་མང་པོ་ཅིག་གིས་ད་དེའི་སྔའི་གི་སྲོལ་རྒྱུན་ཐོག་ལ་ཡ་ད་གང་ལྟར་ལོ་40ཙམ་བར་དུ་ལ་ཡ་ཨ་མི་རི་ཀའི་གཞུང་གི་བྱེད་སྟངས་དང་མ་འདྲ་ཅིག་བྱེད་དུས་ཙམ་པ་འདི་ལ་ཡ་ད་དངོས་གནས་དེ་དང་པོ་ཁོ་ནས་མི་མང་པོ་ཅིག་གིས་དེ་ཌོ་ནལ་ཁྲམ་ད་དམིགས་བསལ་སྲིད་འཛིན་སོགས་རེད། ད་ཅིག་གི་འདི་སྔ་མོ་གཞུང་གི་འདི་ཉམས་མྱོང་ཅན་མེད་ཙང་ཅིག་གི་མགོ་མ་ཚོས་བྱས་བྱས་པ་ཡིན་ན། ཡང་ན་ད་ད་རིང་གི་གནས་ཚུལ་བརྒྱུད་བྱས་ཅིག་གི་སྲིད་འཛིན་ཌོ་ནལ་ཁྲམ་བྱས་པའི་སྐབས་རེད་ཡིན་ན་ཨ་མི་རི་ཀ་དང་ད་ཐའེ་ཝན་གྱི་འབྲེལ་བ་ཡིན་ནའི་རེད། ལྷག་པར་དུ་ཨ་མི་རི་ཀ་དང་རྒྱ་ནག་གི་འབྲེལ་བ་ལ་ཡ་འགྱུར་ལྡོག་བཏང་ཡག་གི་ཅིག་གི་མཚོན་རྟགས་ཡིན་ན། ད་འདི་དོ་སྣང་ཆེན་པོ་ཞེ་པོ་ཅིག་ཆགས་ཡ། ད་རེས་ཁ་སང་ཡིན་ན་འཛམ་བུ་གླིང་ཐོག་ལ་ཡ་མ་ཚང་ད་ཕྱི་འབྲེལ་འབྲེལ་བ་མང་པོ་ཞེ་པོ་ཅིག་ར་ཤི་ཡ་དང་དེ་དཀྱིལ་ཤར་ཡུལ་གྲུ་དང་དེ་ཚོ་མང་པོ་ཅིག་ཞེ་པོ་ཅིག་བཤད་སྐོར་དེ་ལས་མི་མང་པོ་ཅིག་ཟེར་བྱས་ན། ད་དངོས་གནས་ཀྱི་གལ་ཆེ་ཤོས་ཀྱི་ཕྱི་འབྲེལ་འབྲེལ་བ་དེ་འཛམ་བུ་གླིང་ནང་ལ་ཡ་ཨ་མི་རི་ཀ་དང་རྒྱ་ནག་རེད་ཟེར་སྐོར་བྱས་ཙང་། ད་འདི་ལ་ཡ་གལ་སྲིད་འགྱུར་ལྡོག་འགྲོ་གི་ཡོད་ན། ད་ཅིག་ཨ་མི་རི་ཀ་དང་རྒྱ་ནག་གཅིག་པོ་མ་ཡིན་པའི་འཛམ་བུ་གླིང་ཁྱོན་ཁོངས་ཡོངས་ནས་བཤད་པ་ནི་ཞེ་པོ་ཅིག་གལ་ཆེན་པོ་ཆགས་བསྡད་ཡོད། ད་ལྟ་ཁྱེད་འདི་ད་ཇི་མི་ཁ་ཏར་སྐབས་དེ་རྒྱ་ནག་གཅིག་གི་རྩ་དོན་དེ་ཁས་ལེན་བྱས་ནས་ཐའེ་ཝན་ལ་ཕྱི་འབྲེལ་བྱས། པེ་ཅིན་ལ་ཕྱི་འབྲེལ་བཙུགས་པ་རེད། དེ་འདྲ་གསུངས་སོང་། དང་པོ་དེ་རྒྱ་ནག་གཅིག་གི་རྩ་དོན་ཟེར་དེ་ག་རེ་ཟེར་བ། རྒྱ་ནག་གཅིག་ཟེར་དེ། རྒྱ་ནག་གཅིག་གི་རྩ་དོན་ཟེར་དེ་སྐབས་དེ་ཡང་ཡིན་ན། དང་པོ་དེ་ཨ་མི་རི་ཀའི་སྲིད་འཛིན་ནིག་སོན་ཕ་གིར་ཕེབས་པའི་སྐབས་དེ་ཡིན་ནའི་གསལ་པོ་ཞིག་ཏུ་བཟོས་ཡོད་མ་རེད། ལས་འདིའི་སྐབས་དེ་ཡིན་ནའི་ལས་མཉམ་རུབ་ཀྱི་ཁོང་ཚོ་སྤྱི་བསྒྲགས་ཀྱི་གསལ་བསྒྲགས་སུ་སྤེལ་ཡོད་རེད། ཨ་ནི་དེ་རྗེས་ལ་ཡང་དམིགས་བསལ་ཡིན་ན་ཨ་ནི་སྲིད་འཛིན་ཁ་ཏར་ཡིན་པའི་སྐབས་ཡིན་ན་ཨ་མི་རི་ཀ་དང་ད་རྒྱ་ནག་དངོས་སུ་ཡིན་ན་ཕྱི་འབྲེལ་འབྲེལ་བ་བཙུགས་པའི་སྐབས་དེ་ཡིན་ན་ཨ་མི་རི་ཀའི་གཞུང་གི་ངོས་ནས་ཡིན་ན་འཛམ་བུ་གླིང་འདིའི་ནང་ལོགས་ལ་རྒྱ་ནག་ཟེར་ཙམ་པ་ད་ཆའི་ན་ཟེར་དེ་ཡིན་ན་རྒྱལ་ཁབ་དེ་གཅིག་ལས་ཡོད་མ་རེད། ཅེས་ཨ་ནི་ངོས་ལེན་བྱས་རྗེས། ད་སྐབས་དེ་ཡིན་ན་ཐའེ་ཝན་གྱི་ཐའེ་ཝན་དེ་ཡིན་ན་སྔ་མོའི་ད་གོ་མིན་ཏང་གི་ཐའེ་ཝན་གྱི་སྔ་མ་སྤྱི་མཐུན་རྒྱལ་ཁབ་དེ་ཡིན་ཟེར་བ་རེད་པ། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཡིན་ཟེར་བྱས། ད་གཉིས་སུ་ཆགས་བསྡད་སོང་ཙང་། ད་ཨ་མི་རི་ཀའི་ངོས་ནས་ཡིན་ན་གཅིག་ལས་མེད་པ་ཁས་ལེན་གྱི་གཅིག་དེ་ཡིན་ན་ཨ་ནི་པེ་ཅིང་ལ་ཡོད་པའི་ཨ་ནི་རྒྱ་ནག་གཞུང་དེ་རེད། ད་ཡིན་ནའི་དེ་དང་དུས་མཚུངས་བྱས་དེ་སྐབས་དེ་ཨ་མི་རི་ཀ་དང་རྒྱ་ནག་གི་མཉམ་རུབ་ཐོག་སྤེལ་བའི་ཡིན་ན་ཧྲང་ཧའེ་གི་སྤྱི་བསྒྲགས་ཟེར་དུས་ནང་ལོགས་ལ་ཡ་ག་རེ་འཁོད་ཡོད་རེད་ཟེར་ན། ཡིན་ནའི་ལས་ད་དེ་ཨ་མི་རི་ཀས་མུ་མཐུད་བྱས་ཡིན་ན་ཐའེ་ཝན་དང་ཨ་ནི་ད་གཞུང་འབྲེལ་མ་ཡིན་པའི་ཐོག་ནས་ཅིག་རིག་གཞུང་དང་དེ་འདྲའི་གི་ཚོང་འབྲེལ་དང་དེ་ཚོའི་ཐོག་ལ་འབྲེལ་བ་མུ་མཐུད་ཉར་རྒྱུ་མ་ཟད་ཡིན་ན། ད་གང་ལྟར་ཅིག་གི་གོ་མཚོན་དང་དེ་འདྲ་ཡིན་ན་ངེས་ཅན་ཅིག་གི་ཐོག་ཕར་ལ་ཡ་བཙོང་ཡག་དང་དེ་གས་དེ་བྱེད་ཀྱི་ཡིན་ཅེས་བཤད་བསྡད་ཡོད་རེད། ད་ད་ལྟ་བར་དུ་ཡིན་ན་ད་གང་ལྟར་སྲིད་ཇུས་ད་ག་རྨང་གཞི་རང་བརྩིས་བྱས་ཡིན་ན་རྒྱ་ནག་དང་ཐའེ་ཝན་དང་ཨ་མི་རི་ཀ་དེ་གས་གང་ག་ད་གའི་སྒང་ལ་ཡ་རྨང་གཞི་དེ་ཕྱིན་བསྡད་ཡོད་རེད། མི་ཤེས་འདི་ལ་ཡ་འགྱུར་ལྡོག་བཏང་མཁན་ཅིག་ད་སྲིད་འཛིན་རིམ་བྱུང་བྱུང་པའི་སྐབས་དེ་ཡིན་ན་དཔེར་ན་ཆ་བཞག་ན་སྲིད་འཛིན་རེ་གན་སྐབས་ལ་ཡ་ཅིག་སྐད་ཆ་བཤད་ཕྱོགས་ཐོག་ལ་ཡ་དེ་ཙམ་མ་འདྲ་བཤད་ཡོད་རེད། ད་ག་ནང་བཞིན་སྲིད་འཛིན་བུ་ཤི་ཡིན་པའི་སྐབས་ཡིན་ན་ཁྲེན་ཧྲུའེ་པེན་དང་ཨ་མི་རི་ཀའི་ནང་ལ་ཡ་བསྡད་ཡ་དུས་ཚོད་ཏིག་ཙམ་རིང་ཙམ་ཅིག་ད་ཨ་མི་རི་ཀ་བརྒྱུད་བྱས་རྒྱལ་ཁབ་གཞན་པ་ཕྱིན་པའི་དུས་ཚོད་རིང་ཙམ་སྤྲད་ཡ་འདི་ཏིག་ཏིག་བྱུང་ཡོད་རེད། ཡིན་ནའི་དངོས་སུ་ད་རིང་ཡིན་ན་ད་སྐུ་ཞབས་ཌོ་ནལ་ཁྲམ་ནང་བྱས་བྱས་བཀའ་མོལ་འདི་ཞུ་ཡ་དང་འདི་འདི་བྱས་བྱུང་ཡོད་མ་རེད། ད་དེ་དུས་ད་ལྟ་ཉེ་ཆར་ཧྥོག་སི་བརྙན་འཕྲིན་ཁང་ང་ཌོ་ནལ་ཁྲམ་གྱིས་བཅར་འདྲི་ཞུ་བའི་སྐབས་དེ། ང་ཚོ་ཡིན་གཅིག་མིན་གཉིས་རྦད་དེ་ལོ་79ནས་རྩ་འཛིན་བྱས་པའི་རྒྱ་ནག་གཅིག་གི་རྩ་དོན་ཟེར་ཏེ། ང་ཚོ་འཛིན་དགོས་ཡ་གི་མཐའ་གཅིག་ཏུ་ཡོད་མ་རེད་ཟེར་ཡ་ད་གཅིག་དེ་ནས་ལྷག་པར་དུ་ད་ཟླ་བ་རྗེས་མ་སྤྱི་ཟླ་དང་པོའི་ནང་ཐའེ་ཝན་གྱི་སྲིད་འཛིན་གྱིས་ད་ལྷོ་ཨ་མི་རི་ཁ་ཕེབས་པའི་སྐབས་དུ་ནིའུ་ཡོག་ཕེབས་འདུག་སྐབས་དེ་དུས་ཅིག་ཌོ་ནལ་ཁྲམ་གྱིས་ཅིག་བཏང་ན་ཐུག་སྲིད་པ་རེད་ཟེར་དེ་འདྲའི་བློ་འཚབ་ཅིག་འདུག་ཁྱེད་རང་དེ་འདྲ་ཌོ་ནལ་ཁྲམ་གྱིས་ཅིག་ད་ལྟ་ཁོ་རང་འདེམས་ཐོན་སྲིད་འཛིན་རེད་མ་གཏོགས་ཅིག་འགན་ཡོད་མ་རེད་བ། སྲིད་འཛིན་འགན་མ་བཞེས་གོང་གི་ཅིག་རྒྱ་ནག་གཅིག་གི་རྩ་དོན་འཛིན་དགོས་ཡ་མཐའ་གཅིག་ཏུ་ཡོད་མ་རེད། འདི་འགན་སོ་སོ་འགན་མེད་པའི་སྐད་ཆ་ཅིག་རེད་པས། གོ་གནས་ཅིག་འགྱུར་བ་བཏང་ཡག་གི་ཅིག་སྔོན་བརྡ་ར་ཅིག་ཡིན་ན། ད་སྤྱིར་བཏང་བྱས་པ་ཡིན་ན་ཨ་མི་རི་ཀའི་འགྲོ་སྟངས་ར་བྱས་པ་ཡིན་ན་སྲིད་འཛིན་འོས་འདེམས་བྱས་བྱས་སྲིད་འཛིན་འདེམས་ཐོན་བྱུང་བའི་རྗེས་ལ་ཡིན་ན་ད་སྲིད་འཛིན་རང་བྱེད་རྒྱུ་དང་ད་ཁྱད་པར་གང་ཡང་མ་རེད། ཟླ་བ་གཅིག་གཉིས་ཅིག་མིན་དུས་ཚོད་མི་ཤེས། ད་གང་ལྟར་འདི་རྗེས་ལ་ཡང་སྲིད་འཛིན་བྱེད་རྒྱུ་སོང་ཙང་ཡིན་ན་འདིའི་བར་དུ་ལ་འདི་དབྱེ་བ་དེ་ད་ག་ཙམ་ཆེན་པོ་གང་ལྟར་ད་ད་ལྟ་སྐུ་ཞབས་ཌོ་ནལ་ཁྲམ་གྱིས་བཤད་པའི་སྐད་ཆ་དེ་ག་དེ་ཡིན་ན་ཁོ་རང་མི་སྒེར་གྱི་སྐད་ཆ་མ་རེད། ད་གང་ལྟར་ཨ་མི་རི་ཀའི་སྲིད་འཛིན་བྱེད་རྒྱུ་ཡིན་པས་འདིའི་འགན་འཁྱེར་བྱས་བྱས་ཙང་གནས་ཚུལ་འདི་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ད་ད་ཁྱེད་རང་གསུང་ཡག་འདི་ཡང་ད་འདི་ཁ་སང་ཨ་མི་རི་ཀའི་བརྙན་འཕྲིན་ཧྥོག་སི་འདི་སྒང་ལ་ཡ་གཟའ་ཉི་མའི་ཉིན་ཀ་དེ་ཡིན་ན་སྐུ་ཞབས་ཌོ་ནལ་ཁྲམ་ལ་ཡ་ད་གནད་དོན་འདི་ཚོ་སྐོར་ལ་ཡ་སྐད་ཆ་དྲིས་པའི་སྐབས་ཡིན་ན་གནད་དོན་ཁ་ཤས་བཤད་འདུག་ང་། གཅིག་དེ་ཡིན་ན་དང་པོ་ཁོ་རང་གིས་ད་མ་ཏང་སྔོན་ནས་བཤད་སོང་། ཨ་ནི་ཁ་པར་བཏང་མཁན་དེ་ངས་འགོ་བཙུགས་མེད། ཁ་པར་དེ་ཡིན་ན་ཨ་ནི་ཐའེ་ཝན་གྱི་སྲིད་འཛིན་ཚའེ་ཡིན་ཝེན་གྱིས་ཚུར་བཏང་པ་རེད། ཨ་ནི་དེ་ད་རུང་འདི་ནས་ག་སོ་རེད། གནས་ཚུལ་འདི་ནས་ཡིན་ན་རྒྱ་ནག་ལ་འཛིན་པའི་སྲིད་ཇུས་ལ་ཡ་རྩ་བའི་ཐོག་ནས་འདི་འགྱུར་ལྡོག་བཏང་ཡག་དེ་གས་ཕལ་ཆེར་མཚོན་གྱི་མ་རེད་ཟེར་བྱས། ད་ཡིན་ན་དེ་ལས་གལ་ཆེ་ཆེ་རྗེས་དེ་མི་མང་པོ་ཅིག་གིས་དོ་སྣང་བྱས། ལྷག་པར་དུ་རྒྱ་ནག་ནང་ལོགས་དོ་སྣང་ཤུགས་ཆེན་པོ་ཞེ་པོ་བྱེད་ཡག་དེ་ཡིན་ན་ད་ལྟ་ཁྱེད་རང་གསུངས་པ་དེ་རེད། ཅིག་གིས་ད་ད་ལྟ་བར་དུ་ཨ་མི་རི་ཀའི་གཞུང་གིས་ཡིན་ན་ཅིག་གིས་རྒྱ་ནག་གཅིག་ལས་མེད་པའི་སྲིད་ཇུས་དེ་ཡིན་ན་གང་ལྟར་དེ་ལ་ཡང་ངོས་ལེན་བྱེད་ཀྱི་ཡོད་རེད། ཡིན་ནའི་ད་སྐུ་ཞབས་ཌོ་ནལ་ཁྲམ་གྱིས་ཨ་ནི་གལ་སྲིད་ང་ཚོས་ག་ཚོད་རེ་ཅིག་ཚོང་འབྲེལ་དང་ཨ་འདི་ཐོག་ལ་ཡ་གང་ལྟར་ཅིག་གིས་གནས་ཚུལ་ག་ཚོད་རེ་ཅིག་བར་འདུམ་བྱེད་མ་ཐུབ་ན་ང་ཚོ་འདི་ག་རེ་བྱས་བྱས་མུ་མཐུད་བྱས་ཨ་ནི་རྩ་འཛིན་ཟིན་བྱས་བསྡད་དགོས་ཡ་ཡོད་རེད་ཅེས་བཤད་ཡ་འདི་སྐད་ཆ་དེ་ལ་ཡ་ད་ཅིག་རྒྱ་ནག་ནང་ལོགས་ནས་ལྟ་ཚུལ་ཤུགས་ཆེན་པོ་ཞིག་བྱུང་མ་ཟད་ད་ཨ་མི་རི་ཀའི་ནང་ལ་ཤུགས་ཆེན་པོ་བྱུང་བ་རེད། ད་ག་ནང་བཞིན་ཐའེ་ཝན་ནང་ལོགས་ལ་མི་མང་པོ་ཅིག་གིས་ད་བློ་འཚབ་ཟབ་ཟབ་སྐྱེ་ཡག་གི་ལྟ་ཚུལ་ཤུགས་ཆེན་པོ་ཞིག་བྱུང་སོང་། ད་དེ་ཟེར་དུས་ཅིག་དང་པོ་ནས་ཅིག་ཐའེ་ཝན་གྱི་སྲིད་འཛིན་དང་བཀའ་མོལ་གནང་བའི་སྐབས་དེ་ཉི་མ་ཁ་ཤས་རྒྱ་ནག་གཞུང་གིས་ཅིག་ལན་དྲག་པོ་ར་རྣམ་འགྱུར་དྲག་པོ་ར་དེ་འདྲ་གི་བསྟན་མ་སོང་། ད་དེ་ནས་ཅིག་ད་རིམ་པས་རིམ་པས་རྒྱ་ནག་གི་ཅིག་བརྡ་ལན་འདྲ་མ་སོང་ན་ཤུགས་ཆེ་རུ་ཆེ་རུ་འགྲོ་གི་འདུག་ཤུགས་ཆེ་རུ་འགྲོ་སྟངས་རྒྱ་ནག་གི་བརྡ་ལན་ཤུགས་ཆེ་རུ་འགྲོ་སྟངས་དེ་ནི་ཅིག་རྒྱ་ནག་གི་བློ་འཚབ་ཡོད་པ་དེ་སྟོན་གི་ཡོད་རེད། རྒྱ་ནག་གི་དཔེ་དེ་ཅིག་ད་ཆུ་མ་འོང་གོང་གི་རགས་ནང་བཞིན་གི་དཔེ་དེ་སྔོན་འགོག་གི་སྐད་ཆ་འདྲ་མི་འདྲ་བཤད་མ་ཡོང་ཚུལ་ཉེན་བརྡ་བཟོ་ད་དེ་གོ་བ་ག་འདྲ་ར་ཅིག་ལེན་དགོས། རེད། ད་བློ་འཚབ་ད་ངས་བྱས་ན་ཚོད་དཔག་བྱས་ན་ད་དཔེ་ཚའེ་ཡིན་ཝེན་ད་ཁ་པར་བཏང་ཤག་ཟེར་ལབ་པ་དེ་གོ་བ་ད་ག་ཞེ་པོ་ཅིག་བློ་འཚབ་ཆེན་པོ་བྱུང་ཡོད་ཀྱི་རེད་བསམ་གྱི་འདུག་ད་ཡིན་ནའི་ལས་མི་མང་པོ་ཅིག་ཚོད་དཔག་བྱས་པ་དང་མ་འདྲ་བ་ཡིན་ན་རྒྱ་ནག་གཞུང་གི་དང་པོའི་ཨ་ནི་ཁ་པར་བརྒྱབ་པའི་གནས་ཚུལ་དེ་ལ་ཡ་ཞེ་པོ་ཅིག་གི་ག་ཚོད་རེད་ཅིག་གི་རྒོལ་གཏམ་དྲག་པོ་ཞུམ་སྟེ་ནམ་རྒྱུན་ནས་བཏང་ཡ་ད་གནས་ཚུལ་ཆུང་ཆུང་དེ་ག་ནས་བཏང་གི་ད་རིང་ཆེན་པོ་ཞེ་པོ་ཅིག་ཚོད་དཔག་ཞེ་པོ་ཅིག་ཁོ་ཚོས་ཤུགས་ཆེན་པོ་དེ་བཤད་མ་སོང་ཨ། ཁོ་ཚོས་མང་ཆེ་དེ་ག་ཚོད་རེད་ཅིག་གི་སྐྱོན་བཙུགས་ས་དེ་ཨ་ནི་ཚའེ་ཡིན་ཝེན་གྱིས་ཨ་ནི་བར་ཐག་ལ་མགོ་བདེ་པོ་བྱས་བྱས་ཡིན་ན་ཧ་ལམ་ཅིག་གི་ད་རྒྱ་ནག་གཞུང་གིས་ད་རྒྱ་ནག་བཤད་ས་དེ་ཕྱི་རྒྱལ་དང་ཨ་མི་རི་ཀ་གཅིག་པོར་བཤད་དགོས་མ་རེད། ཁ་ཅིག་ཡིན་ན་ད་རྒྱ་ནག་རྒྱལ་ནང་གི་མི་མང་ལ་ཡ་ད་ཁོ་རང་ཚོས་རྒྱ་ནག་གཞུང་གི་འགོ་ཁྲིད་ཚོས་ཅིག་གི་ངོ་ཚ་ཁ་སྐྱེངས་ཀྱི་ཅིག་གི་རྒྱུ་མཚན་བཤད་དགོས་ར་ཟེར་ཡ་བྱས་ན་ཧ་ལམ་ཅིག་ག་ཚོད་རེད་གོ་རྒྱུ་བྱས་པ་ཡིན་ན། ཅིག་ཌོ་ནལ་ཁྲམ་ད་རིང་གསར་པ་སོང་ཙང་མགོ་མ་ཚོས་པ་དེ་ཡིན་ན་ཨ་ནི་ཚའེ་ཡིན་ཝེན་གྱིས་བེད་སྤྱོད་བཏང་བྱས་ཡིན་ན་མགོ་སྐོར་བཏང་བྱས་ཡིན་ན་མགོ་སྐོར་ཆུང་ཆུང་བཏང་བྱས་ལས་ཀ་ཆུང་ཆུང་བྱེད་ཡ་འདིར་ཅེས་རོབ་ཙམ་བཞག་སོང་ཨ། ད་ཡིན་ན་ད་རིང་དེ་གཟའ་ཉི་མའི་ཉིན་ཀ་དེ་འདི་བཤད་པའི་རྗེས་ལ་ཡིན་ན་ཨ་ནི་རྒྱ་ནག་གཞུང་གིས་ད་དངོས་སུ་གི་ཁོ་ཚོས་བཤད་ཡ་དེ་ཡིན་ན་ཐའེ་ཝན་གནད་དོན་དེ་ཡིན་ན་རྒྱ་ནག་གི་བདག་དབང་གི་གནད་དོན་གལ་ཆེན་པོ་ཞེ་པོ་ཅིག་རེད། དེ་ཡིན་ན་ཨ་ནི་ཅིག་ཚོང་འབྲེལ་དང་ནི་ནང་བཞིན་བྱས་ཨ་ནི་ཅ་ལག་འདི་ཕར་བཙོང་ཚུར་བཙོང་ཡ་འདི་རྒྱག་ཡ་འདི་མེད་པ་ཅིག་རེད་ཟེར་བྱས་ད་རིང་འདི་ནི་གུ་རུ་གི་རྣམ་པ་ཤུགས་ཆེན་པོ་བསྟན་སོང་། ད་ཡིན་ནའི་ལས་ཀྱི་གནས་ཚུལ་ཁོའི་ག་ཚོད་རེད་ཅིག་གི་ཉེན་ཚབས་ཀྱི་ཆེན་པོ་ཡོད་པའི་རང་བཞིན་དང་བསྡུར་བ་ཡིན་ན་ད་དུང་རྒྱ་ནག་གཞུང་གིས་ངས་བྱས་ན་ཅིག་གི་ཞེ་པོ་ཅིག་ཤུགས་ཆེན་པོ་བཤད་ཡ་དང་ད་ཅིག་གི་རྒོལ་ལན་སློག་གིན་འོ་མེད་ཚོང་འབྲེལ་ཐོག་ཅིག་བྱེད་ཀྱི་ཟིན་ཏེ་ད་དུང་བཤད་མ་སོང་ཨ། མ་བཤད་ཡ་གི་ད་རྒྱུ་མཚན་མང་པོ་བརྗོད་སྲིད་ཀྱི་རེད། གཅིག་ཡིན་ན་ངས་བྱས་ན་འདིར་བསམ་གྱི་འདུག་ཁོ་དེ་མཐོང་ཆུང་བྱས་བློ་འཚབ་མེད་ཙང་དེ་རེད་བསམ་གྱི་འདུག་བློ་འཚབ་ཆེ་ཐག་རེད་ཆོད་བྱས། ད་འདི་གཟབ་གཟབ་ཞེ་པོ་ཅིག་མ་བྱས་པ་ཡིན་ན། ད་ཌོ་ནལ་ཁྲམ་ཚོ་འདི་ག་ཚོད་རེད་ཅིག་གི་མཐར་ཐུག་ཧང་ཐང་ཧོང་ཐང་རུ་ད་ལས་ཀ་དུ་གང་ལོ་ཁྱད་མཚར་ཞེ་པོ་ཅིག་རུ་ཨང་། ད་རྒྱ་ནག་དང་ཨ་མི་རི་ཀའི་འབྲེལ་བ་ཟེར་དེ་ད་རྒྱལ་ཁབ་གཉིས་ཆའི་ངོས་ནས་བཤད་པ་ནི་ཞེ་པོ་ཅིག་ངས་ད་གིན་ཞུས་པ་ནང་བཞིན་རེད། གལ་ཆེན་པོ་རེད་བ། ད་ཞེ་པོ་ཅིག་གི་ལམ་ཁ་རུ་གོམ་པ་རྒྱབ་བྱས་ནོར་བྱས་གང་འཚམ་ཅིག་དེའི་དག་པ་ནང་ནས་མར་ཐོན་མ་ཐུབ་ན་གཉིས་ཆར་གྱོང་ཞེ་པོ་ཅིག་རག་གི་ཡོད་སོང་ཙང་རྒྱ་ནག་གཞུང་ངོས་ནས་ངས་བྱས་ན་ལས་ཀ་གཟབ་གཟབ་ཞེ་པོ་ཅིག་བྱེད་ཀྱི་ཡོད་རེད་བསམ་གྱི་འདུག་གཉིས་པ་དེ་ཡིན་ན་ད་རྒྱ་ནག་གིས་གཅིག་ལབ་ཡིན་ན་ད་རིང་གནས་ཚུལ་དེ་སྒང་ལ་ཡ་ང་ཚོས་གཅིག་བྱེད་ཀྱི་ཡིན་ཟེར་ལབ་ཡིན་ན་ད་ཁ་ནས་བཤད་ཚར་བ་དེ་ཕལ་ཆེར་མཇུག་མ་དེ་དོན་འཁྱོལ་བྱེད་མ་ཐུབ་ཡིན་ན་ཨ་ནི་ངོ་ཚ་པོ་ཞེ་པོ་ཅིག་ཡོང་གི་རེད། བྱས་ཙང་ད་དེ་བཤད་ཡག་དེ་ཁོང་ཚོས་གཟབ་གཟབ་ཞེ་པོ་བྱས་བྱས་བྱས་ཙང་ད་ལྟ་བར་དུ་ཞེ་པོ་ཅིག་མར་ཐོན་བྱས་མ་བཤད་ཡག་གི་རྒྱུ་མཚན་དེ་ཡིན་ན། ཁོ་ཚོས་བློ་འཚབ་མེད་པ་ད་མ་རེད་བསམ་གྱི་འདུག་ངས་བྱས་ན་ཁོ་ཚོ་བློ་འཚབ་ཆེ་ཐག་ཆོད་བྱས་ད་རིང་འདི་ཡིན་ན་གཟབ་གཟབ་བྱེད་དགོས་རེད་བསམ་གྱི་འདུག་ད་དེ་ནས་ཌོ་ནལ་ཊམ་གྱི་འདེམས་ཐོན་སྲིད་འཛིན་ཌོ་ནལ་ཊམ་གྱི་སྐད་ཆ་ཉན་པ་ཡོང་བ་ཡིན་ན། ཁོ་རང་གི་ཐའེ་ཝན་དང་རྒྱ་ནག་དང་འབྲེལ་བའི་དོན་དག་གསུམ་འདྲ་ཅིག་ལེན་གྱི་འདུག་དང་པོ་དེ་བྱང་ཀོ་རི་ཡ་གི་རྡུལ་ཕྲན་མཚོན་ཆ་ཡར་རྒྱས་གཏང་གི་ཡོད་དེ་རྒྱ་ནག་གི་དངོས་གནས་དྲང་གནས་ཀྱི་ཁ་ཡོད་ལག་ཡོད་ཀྱི་བཀག་གི་མི་འདུག་དེ་ཅིག་བཀག་དགོས་ཀྱི་འདུག་དེ་ནས་ལྷོ་རྒྱ་ནག་རྒྱ་མཚོའི་ནང་རྒྱ་ནག་གི་རྦད་དེ་གླིང་ཕྲན་གསར་བ་དེ་འདྲ་བཟོས་བྱས་རྦད་དེ་ས་ཆ་བདག་བཟུང་བྱས་ཏེ་ཤུགས་ཆེ་རེད། ད་དེ་མཚམས་འཇོག་དགོས་ཀྱི་འདུག་དེ་ནས་རྒྱ་ནག་གི་མི་དམངས་ཤོག་སྒོར་དེ་རྦད་དེ་འཛའ་ཐང་རྐང་བཙུགས་བྱས་ཆུང་རེ་བཏང་བྱས་རྦད་དེ་ཚོང་ལས་ཁེ་བཟང་ལ་འདི་ཚོ་ང་ཚོ་རྦད་དེ་ཅིག་ཨ་རི་གི་ཁེ་ཕན་ཨ་རིའི་གྱོང་རག་གི་ཡོད་པ་དེ་ཅིག་ཆ་སྙོམས་པོ་ར་ཅིག་རྒྱ་ནག་གི་བྱས་པ་ཡིན་ན་ང་ཚོ་བསམ་བློ་བཏང་ཆོག་གི་རེད་ཟེར། ཁོ་རང་སྐད་ཆ་དེ་འདྲ་དེ་འདྲ་མཐའ་གཅིག་ཏུ་ཨ་རི་གི་སྲིད་ཇུས་འགྱུར་བ་ཟིན་པ་མེད་ཀྱི་ཁོ་རང་ཚོང་ཁོ་རང་བལྟས་པ་ཡོད་པ་སོ་ར་དེ་འདྲ་འདྲ་ཅིག་ཡིན་ན། བྱས་ཙང་དེ་འདྲ་བྱས་འདུག་ཨ་རི་དང་པོ་གནད་དོན་རང་ཆ་བཞག་པ་ཡིན་ན་ད་དེ་ཚོ་གང་ག་གསར་པ་གང་ཡང་མ་རེད། འདི་བྱང་ཀོ་རི་ཡའི་གནད་དོན་དང་ལྷོ་རྒྱ་ནག་རྒྱ་མཚོའི་གནད་དོན་ངས་དུས་ད་ད་ལྟ་བར་དུ་སྲིད་འཛིན་ཨོ་བྷ་མ་སྐབས་ལ་ཡ་ཞེ་པོ་ཅིག་ལྷག་པར་འདས་པའི་ལོ་2་ནང་ལོགས་ལ་ཡ་ད་རྒྱ་ནག་ངོས་ལ་འབུད་རྒྱག་ཤུགས་ཆེན་པོ་ཞེ་དྲག་བཏང་སོང་ཨ། ཨ་ནི་མི་མང་པོ་ཅིག་ཟེར་ཡ་བྱས་པ་ཡིན་ན་ད་བྱང་ཀོ་རི་ཡའི་གི་རྡུལ་ཕྲན་གནད་དོན་དེ་རྒྱ་ནག་ཁོ་རང་ཚོ་བྱེད་འདོད་མེད་མ་རེད། གང་ལྟར་བྱང་ཀོ་རི་ཡ་མང་པོ་ཅིག་གི་ཁར་ཉན་གི་ཡོད་མ་རེད། བྱེད་ཡག་གི་ཁོའི་ནུས་པ་དེ་ལས་ཅིག་གི་དེ་ག་ཆེན་པོ་ཡོད་མ་རེད་ཅེས་ཟེར་གྱི་ཡོད་རེད། མཐའ་མ་དེ་ཡང་འདི་ཁྱེད་རང་ཚོང་འབྲེལ་གནད་དོན་འདི་སྐོར་ལ་ཡ་ཚོང་འབྲེལ་ནང་དོན་གཉིས་འདུག་གཅིག་དང་པོ་དེ་ཡིན་ན་རྒྱ་ནག་གི་མི་དམངས་ཤོག་སྒོར་ཡུན་གྱི་ཡིན་ན་འཛའ་ཐང་དེ་ཡིན་ན་རྦད་མར་ཆུང་རུ་བཏང་བྱས་ཅིག་བྱས་ས་ཆོག་ར། ད་དེ་དངོས་གནས་བྱས་པ་ཡིན་ན་ལོ་ཁ་ཤས་ཀྱི་ལོ་5་6་7་གི་གོང་གི་རྙོག་དྲ་རེད། ད་རེས་ཁ་སང་ཡིན་ན་ད་འཛམ་བུ་གླིང་གི་ཕལ་ཆེར་རྒྱ་ནག་གི་དཔལ་འབྱོར་དང་འདི་ཉམས་ཞིབ་བྱེད་མཁན་དང་དེ་ཚོ་སུར་སྐད་ཆ་དྲིས་པ་ཡིན་ན་རྒྱ་ནག་གི་རེ་མིན་པི་གི་གོང་དུ་མར་ཆག་བྱས་འོང་དུས་རྒྱ་ནག་གཞུང་གིས་ཡར་སྤར་ཡག་ཐབས་ཤེས་དང་སྐོར་མི་ཤེས་མ་ག་ཚོད་རེད་རྐང་བཙུགས་བྱས་བཅག་པ་འདི་གནས་ཚུལ་དུ་ཡོད་མ་རེད། ད་དེ་ཌོ་ནལ་ཊམ་ཁོ་རང་གི་གནད་དོན་འདི་ཐོག་ལ་ཡོང་དུས་ངས་བྱས་ན་ཅིག་གནས་ཚུལ་གསར་པ་དེ་བྱས་མེད་པ་བཟོ་འདུག་ད་དངོས་གནས་གནས་ཚུལ་ག་རེ་ཟེར་ན། རྒྱ་ནག་ནས་ཨ་མི་རི་ཀར་བཙོང་ཡག་གི་ཚོང་འབྲེལ་གྱི་ཚོང་ཟོག་དེ་ག་ཡིན་ན་ཨ་མི་རི་ཀས་རྒྱ་ནག་བཙོང་ཡག་ལས་ཞེ་པོ་ཅིག་གི་མང་ཡོད་རེད་ཅིག་བྱས། ཨ་ནི་གཉིས་པ་དེ་ཡིན་ན་ད་ཨ་མི་རི་ཀས་རྒྱ་ནག་བཙོང་ཡག་གི་ཚོང་ཟོག་དེ་ཚོ་ཡིན་ན་ཁྲལ་དེ་ཡིན་ན་རྒྱ་ནག་ནས་ཨ་མི་རི་ཀར་བཙོང་ཡག་དེ་ཚོ་ལས་ཁྲལ་དེ་ཚོ་ཆེ་ཡོད་རེད། ཨ་ནི་ལྷག་པར་དུ་ཡིན་ན་ད་རྒྱ་ནག་གི་ག་རེ་ཡོད་པ་ཡིན་ན་ལས་ཨ་མི་རི་ཀའི་ནང་བཙོང་ཆོག་གི་རེད། བཟོ་ཚོང་ལས་ཁང་དང་ཨ་མི་རི་ཀའི་ག་ཆ་ག་ཡོད་ན་ཡོང་ཆོག་གི་རེད། དེ་ལས་ད་རྒྱ་ནག་ནང་ལོགས་ལ་ཕར་འགྲོ་ཡག་དེ་ཨ་མི་རི་ཀའི་དཔེར་ན་ཆ་བཞག་ན་དངུལ་ཁང་དང་ཨ་ནི་ཅིག་གི་འཕྲིན་གྱི་དྲ་ལམ་དང་རྒྱུ་དེ་ཚོ་སུ་མང་པོ་ཞེ་པོ་ཅིག་རྒྱ་ནག་ནང་ཡོང་བཅུག་གི་མ་རེད། བྱས་ཙང་ད་དེ་བྱེད་དུས་ཙམ་པ་དྲང་བདེན་ཅིག་མ་རེད་པ། བཏང་སྙོམས་རེ་བྱེད་ཀྱི་མ་རེད་པ། ད་དེ་ཡིན་ན་སྲིད་འཛིན་ག་ཚོད་རེད་འདེམས་ཐོན་དེ་ག་ཚོད་རེད། ཌོ་ནལ་ཊམ་གྱིས་དེ་ཤུགས་ཆེན་པོ་ཞེ་པོ་གསུངས་འདུག་ཁོ་རང་གི་ཟེར་ཡ་གཙོ་བོ་དེ་ཡིན་ན་ད་ཨ་མི་རི་ཀའི་ནང་མི་མང་པོ་ཞེ་པོ་ཅིག་ལས་ཀ་ཤོར་བ་དེ་ཚོ་གང་ག་མ་ཤོར་བ་བྱེད་ཀྱི་ཡིན་ཅེས་ཟེར་གྱི་ཡོད་རེད། ད་དེ་ཚོའི་ཐོག་ལ་ཡང་དངོས་གནས་མཇུག་མ་གཅིག་གི་གྲོས་མོལ་བྱས་བྱས་ཕྲན་བུ་ད་ལྟ་ལས་ཡར་རྒྱས་བཏང་ཐུབ་ཀྱི་རེད་པས། ངས་བྱས་ན་བཏང་ཡག་གི་གོ་སྐབས་ད་ལྟ་ཚོ་ཞེ་པོ་ཅིག་ཡོད་རེད་བསམ་འདུག་ད་ཡིན་ནའི་ལས་ད་གིན་ཁྱེད་རང་གསུངས་པ་ནང་བཞིན་རེད། ངས་ད་གིན་དེ་མཐའ་མ་དེ་ཡིན་ན་རྒྱ་ནག་གཅིག་གི་གནད་དོན་སྐོར་ལ་ཡ་ད་རིང་གཟའ་ཉི་མའི་ཉིན་ཀ་དེ་ཁོ་རང་ག་ཡིན་ན་ཚོང་འབྲེལ་དང་དེ་གནད་དོན་ཐོག་ལ་ཡ་ང་ཚོས་ཨ་ནི་གྲོས་མོལ་བྱེད་མ་ཐུབ་ན་ཨ་ནི་རྒྱ་ནག་གཅིག་ཟེར་དེ་ང་ཚོས་བརྩི་བཀུར་བྱེད་ག་ཡོད་མ་རེད་ཅེས་བཤད་པའི་སྐབས་ལ་ཐའེ་ཝན་ནང་ལོགས་མིས་སེམས་ཁྲལ་བྱེད་ཀྱི་འདུག་ཟེར་ཏེ་སེམས་ཁྲལ་བྱེད་དགོས་ཡ་རྒྱུ་མཚན་དེ་ཡིན་ན། ད་གང་ལྟར་སྐུ་ཞབས་ཌོ་ནལ་ཊམ་གྱིས་ཁོ་རང་གི་བཀའ་མོལ་གནང་སྟངས་བལྟས་པ་ཡིན་ན་ད་གནད་དོན་དེ་ཚོ་གང་ག་ལོག་ཅིག་ཚོང་འབྲེལ་བྱས་སྐད་ཆ་བཤད་གང་ག་ལོག་ཅིག་ཡན་འདི་རྒྱབ་ཕར་ཚུར་བཙོང་ཡ་ཡོད་པའི་བཟོ་བཤད་དང་འདི་ཡིན་པ་ཡིན་ན་ད་མི་མང་པོ་ཅིག་གིས་སེམས་ཁྲལ་བྱེད་དགོས་ཡ་ཅིག་རེད་བ། གལ་སྲིད་རྒྱ་ནག་གཞུང་གིས་ཅིག་གི་ཡན་འདིར་རྒྱབ་བྱས་ཁོ་ཚོའི་ངོས་ནས་བློས་བཏང་རེ་བྱས་ཚོང་འབྲེལ་ད་དེ་གློད་སྲིད་ཀྱི་རེད་བ། རྒྱ་ནག་དངུལ་ད་དེ་ཚོ་ཞིབ་རྩིས་མ་ར་གློད་པ་ཡིན་ན་ཨ་ནི་ད་འགྲོ་བ་མིའི་ཐོབ་ཐང་དང་ཨ་ནི་ཅིག་རང་དབང་དང་དྲང་བདེན་དང་ཨ་ནི་དཔེར་ན་ཆ་བཞག་ན་ཐའེ་ཝན་ཆ་བཞག་ན་ཁོ་རང་ཚོའི་བདག་དབང་དང་ཁོ་ཚོའི་བདེ་འཇགས་དང་དེ་ཚོ་གང་ག་ལོག་ཨ་ནི་ད་ཅིག་ག་ཚོད་རེད། ཚོང་འབྲེལ་སུམ་ཅུ་ཅིག་ཕར་ཚུར་ཚོང་རྒྱག་ཡ་ཡོད་རེད་པས། དེ་འདྲ་ཡོད་པ་ཡིན་ན་ཚོང་རྒྱག་ཡ་ཡོད་པ་ཡིན་ན་ཨ་ནི་རྒྱ་ནག་གིས་ཚོང་རྒྱག་གི་མེད་ཟེར་གྱི་ཡོད་རེད་ལ། ད་ཐའེ་ཝན་ངོས་ནས་བཤད་ན་དེ་འདྲ་ཚོང་རྒྱག་ཡ་མེད་པ་ཡིན་ཡོད་ཀྱི་རེད་པ། ད་ཐའེ་ཝན་གཅིག་པོ་མ་རེད། ད་ད་ག་ནང་བཞིན་ད་ལྟ་རྒྱ་ནག་གི་དེ་རིང་རྦད་དེ་གཟའ་ལྷག་པའི་ཉིན་མོ་འདི་རྒྱ་ནག་ཕྱི་སྲིད་ལྷན་ཁང་གིས་གལ་སྲིད་དེ་རྒྱ་ནག་གཅིག་གི་རྩ་དོན་དེ་ཨ་རིའི་འདེམས་ཐོན་སྲིད་འཛིན་གྱི་མ་འོངས་པ་ཨ་རིའི་གཞུང་གསར་པས་རྩ་འཛིན་མ་བྱས་པ་ཡིན་ན། ཨ་ནི་དེ་རྦད་དེ་ཨེ་ཤི་ཡ་དང་ཞི་བདེ་རྒྱ་མཚོའི་མངའ་ཁུལ་ཞི་བདེ་བརྟན་ལྷིང་རྦད་དེ་གནས་ཐུབ་ཀྱི་མ་རེད། འཛམ་གླིང་སྤྱི་ཡོངས་ལ་ཞི་བདེ་ཡོང་ཐུབ་ཀྱི་མ་རེད་ཟེར་དེ་འདྲ་ཉེན་བརྡ་ཅིག་བཏང་འདུག་ད་ག་ནང་བཞིན་ཁ་སང་ཁེ་ཉིན་ཁུལ་ནས་རྦད་དེ་རྡུལ་ཕྲན་མཚོན་ཆ་ཁྱེར་བའི་རྦད་དེ་གནམ་གྲུ་དམག་གི་གནམ་གྲུ་དེ་འདྲ་རྦད་དེ་ད་ལྷོ་རྒྱ་ནག་ད་ཉེ་འཁོར་དེ་དེ་ཚོ་བཏང་གི་འདུག་བ། དེ་བཏང་པ་དེ་དངོས་གནས་རྒྱ་ནག་གི་ཨ་རི་དང་ཐའེ་ཝན་གཉིས་སྡིགས་ར་བསྐུལ་བ་ཅིག་རེད། དོན་ངོ་མའི་ཐོག་རྒྱ་ནག་གི་ད་ལྟའི་དུས་ཚོད་འདི་དམག་རྒྱབ་པ་ཡིན་ན་རྒྱ་ནག་དམག་རྒྱག་ཡའི་ནུས་པ་དེ་ཡོད་རེད། གལ་སྲིད་རྒྱ་ནག་གི་དམག་རྒྱབ་པ་ཡིན་ན་ད་ལྟ་ཁྱེད་རང་གི་གོང་དུ་ཧྲང་ཧའེ་གི་སྤྱི་བསྒྲགས་གསུམ་གི་ནང་ང་ཅིག་ཨ་རི་གི་ཡིན་གཅིག་མིན་གཉིས་རྒྱ་ནག་གི་བཙན་འཛུལ་བྱས་ན་ཨ་རི་གི་ཐའེ་ཝན་སྐྱོབ་དགོས་པའི་འགན་དེ་ཆིངས་ཡིག་ར་དེ་ནང་འཁོད་ཡོད་རེད་ཡོད་མ་རེད་ད་ལྟ། ད་ དེ་ཐའེ་ཝན་ལ་ཡ་ཐའེ་ཝན་ལ་གལ་སྲིད་རྒྱ་ནག་དམག་བརྒྱབ་ཡིན་ན་སྲུང་སྐྱོབ་བྱེད་དགོས་རེད་མ་རེད་ཟེར་དེ་གསལ་པོ་བརྗོད་ཡོད་མ་རེད། དེ་སྔོན་ལ་ཡ་སྲིད་འཛིན་བུ་ཤི་སྐབས་ཡིན་ན་ཁོ་རང་ཐེངས་མ་གཅིག་ཡིན་ན་ཐའེ་ཝན་ནི་སྲུང་སྐྱོབ་བྱས་ཏེ་ཨ་མི་རི་ཀའི་ལས་འགན་ཡོད་རེད་ཟེར་བྱས་ཁོ་རང་གསལ་པོ་བཟོས་ཡོད་རེད། ད་དེ་རྗེས་ལ་ཡ་གང་ལྟར་ཅིག་གི་དངོས་གནས་ཡིག་ཐོག་ནས་གསལ་པོ་ཞིག་བརྗོད་ཡོད་མ་རེད། ཡིན་ནའི་ལས་སྤྱིར་བཏང་མི་མང་ཆེ་ཅིག་དང་ཞིབ་འཇུག་བྱེད་མཁན་མང་ཆེ་ཅིག་གིས་གང་ལྟར་ཨ་མི་རི་ཀ་ཡིན་ནའི་རེད། གང་ལྟར་ད་རྒྱ་ནག་ཡིན་ནའི་རེད། གཉིས་ཆ་ལོག་གི་འདོད་པ་ལ་ཅིག་དམག་འདི་བརྒྱབ་བྱས་ཨ་མི་རི་ཀ་དང་རྒྱ་ནག་དམག་བརྒྱབ་ཚེ་དེ་ཚོ་དངོས་གནས་ཅིག་བསམ་བློ་བཏང་མ་ཕོད་པ་རེད་ཅེས་དང་། དེ་འདྲས་ཀྱི་ཡོང་ཡང་ད་ཨ་ནི་མི་མང་ཆེ་གི་འདི་སེམས་ཁྲལ་དང་འདི་གལ་ཆེ་གི་མ་རེད། ཕལ་ཆེར་ཐའེ་ཝན་ལ་རྒྱ་ནག་གི་དམག་རྒྱག་ཡག་གི་འདི་དངོས་གནས་ཀྱི་སེམས་ཁྲལ་བྱེད་མཁན་མི་དེ་དེ་ཞེ་དྲག་གི་ཉུང་ཉུང་རེད་བསམ་གྱི་འདུག་ད་ཡིན་ནའི་ལས་ག་རེ་སེམས་ཁྲལ་བྱེད་དགོས་རེད་ཟེར་ན་མི་མང་པོ་ཅིག་བློ་འཚབ་བྱེད་ཡག་དེ་ཡིན་ན་རྒྱ་ནག་དང་ཨ་མི་རི་ཀའི་དེ་ཕྱི་འབྲེལ་འབྲེལ་བ་དེ་ཡང་མེད་ན་ཅིག་ཡག་པོ་ཁྱོན་ནས་མ་བྱུང་བྱས་བྱས་ཨ་ནི། ཞེ་པོ་ཅིག་དགྲ་ཁ་གཏད་ཆགས་པ་ཡིན་ན་ད་ཚོང་འབྲེལ་དང་ཨེ་ཤི་ཡའི་ཁུལ་ཚང་མ་ལོག་ལ་ཡ་ད་གང་ལྟར་ཤུགས་རྐྱེན་ཆེན་པོ་ཞེ་པོ་ཐེབས་རེད། ཁ་ཤས་ཡག་པོ་ཡིན་འགྲོ། ཁ་ཤས་སྡུག་པོ་ཡིན་འགྲོ། འདི་ཡིན་ན་སེམས་ཁྲལ་ཆེ་ཤོས་ཅིག་དང་ཨ་ནི་གཞན་པ་ཅིག་ཡིན་ན་ད་ད་རེས་སྐུ་ཞབས་ཌོ་ནལ་ཊམ་གྱི་བྱེད་སྟངས་འདི་ལ་ཡ་ཨ་མི་རི་ཀའི་ནང་ལོགས་ལ་ཡ་ད་རྒྱ་ནག་གི་གནད་དོན་ཐོག་ལ་ཞིབ་འཇུག་བྱེད་མཁན་དེ་ཚོ་མང་པོ་ཅིག་གིས་སྐྱོན་བརྗོད་དང་པོ་དེ་ཤུགས་ཆེན་པོ་ཞེ་པོ་བྱས་སོང་། ཡང་འདི་དང་དུས་མཚུངས་བྱས་ཡིན་ན། དེ་ལ་ཡ་ག་ཚོད་རེད་ཅིག་གི་ལྟ་ཚུལ་མ་འདྲ་བཤད་མཁན་མང་པོ་འདུག་དཔེར་ན་ཆ་བཞག་ན་མང་པོ་ཅིག་གིས་འདི་ཟེར་གྱི་ཡོད་རེད། ད་ད་ལྟ་བར་དུ་ཡིན་ན་ཨ་འདྲ་ཅིག་གི་འདི་སྔོན་གྱི་ཁོ་རྨང་གཞི་ཅིག་ཡོད་རེད་བ། ཁོང་ཚོ་ཐའེ་ཝན་ལ་ངོས་ལེན་བྱས་ཅིག་བྱས་ཚར་ཡོད་རེད་བ། དེ་ཚོ་སྔས་མ་ད་ལོ་20 30འི་གོང་ལ་ཡིན་ན་འགྲིག་གི་འདུག་ད་རེས་ཁ་སང་ཡིན་ན་ག་འདི་བྱས་པ་ཡིན་ན་ལས་ད་འདི་རྒྱ་ནག་གིས་འདི་བེད་སྤྱོད་བཏང་བྱས་རྒྱ་ནག་ཁོ་རང་ཚོ་ངོས་ནས་སྒྲུབ་དགོས་ཡ་དེ་གས་དེ་བྱས་མ་སྒྲུབ་བྱས་བྱས་ཡིན་ན་འདི་བེད་སྤྱོད་བཏང་བྱས་ད་ལྟ་ཨ་མི་རི་ཀས་དེ་བརྩི་སྲུང་ཞུས་ཞུས་ཞུས་བསྡད་བྱས་ཡིན་ན་ལས་ཀ་དེ་ཡིན་ན་གང་ལྟར་ད་དེ་རིང་ཁ་སང་ཡིན་ན་རྒྱ་ནག་ལ་ཁེ་ཕན་ཁེ་བཟང་རྒྱ་ཆེ་རག་འགྲོ་འདུག་དེ་འདྲ་སོང་ཙང་ད་གཅིག་བྱས་ན། འདི་ལ་ཡ་གཅིག་འགྱུར་ལྡོག་བཏང་བྱས་རྨང་གཞི་ཁོ་རང་ལ་འགྱུར་ལྡོག་བཏང་བྱས་འགོ་ནས་གཅིག་འཁྲུག་ལོག་བརྒྱབ་བྱས་ཡིན་ན། གཅིག་རྒྱ་ནག་དང་ཨ་མི་རི་ཀའི་དེའི་འབྲེལ་བ་དེ་གསར་པ་ཅིག་རྨང་གཞི་གསར་པ་ཅིག་སྒང་འགོ་བཙུགས་ཡ་དེ་ཡིན་ན་གལ་ཆེན་པོ་རེད། བྱས་ཙང་ཌོ་ནལ་ཊམ་གལ་སྲིད་འདི་བསམ་བློ་བཏང་ཡོད་པ་ཡིན་ན་གཅིག་བྱས་ན་ཡག་པོ་རེད་ཟེར་མཁན་དེ་མི་མང་པོ་ཡོང་གི་འདུག་འདོད་པ་ལ་ཡ་མི་དངོས་གནས་འདོད་པ་ལ་ཡ་རྒྱ་ནག་དང་འདི་འབྲེལ་བའི་ཐོག་ལ་ཡ་གནད་དོན་ཐོག་ལ་ཡ་བསམ་བློ་བཏང་མཁན་དེ་དེ་འདྲ་སོང་ཙང་ད་གཅིག་གི་གལ་སྲིད་ཚོང་ར་རྒྱབ་ཆུང་ཆུང་རེ་བྱེད་དགོས་བསམ་བྱས་བསྡད་ཡོད་ན་ནི་གནས་ཚུལ་སྐྱོ་པོ་རེད། ད་དངོས་གནས་ཡང་གཅིག་འགྱུར་ལྡོག་བཏང་འབྲེལ་བ་དེ་གསར་པ་བཙུགས་དགོས་བསམ་ན་ཡང་ཁོ་ད་དངོས་གནས་བསམ་བློ་གཏིང་ཟབ་ལོས་ག་ཚོད་བཏང་ཡིན་ནའང་ད་སུས་ཤེས་ཀྱི་མ་རེད། རེད། ད་ད་ལྟ་ཚོང་ཁོ་རང་བསམ་བློ་བཏང་བྱས་ཅིག་ཨ་རི་གི་རྦད་དེ་ད་ལོ་200ལྷག་རྦད་དེ་རྩ་འཛིན་བྱས་པའི་ལྟ་བ་དང་ལངས་ཕྱོགས་དེ་ཅིག་ཌོ་ནལ་ཊམ་གི་སྲིད་གཞུང་གི་སྐབས་བ་དོ་ར་ཡིན་ན་དངོས་གནས་ལོ་རྒྱུས་ནང་བྱུང་མྱོང་མེད་པ་ཅིག་རེད། ད་ད་ལྟ་ཁོ་རང་གི་ཅིག་དྲུང་ཆེ་ཁག་བསྐོ་བཞག་ཅིག་བཏང་ཡིན་ན་ཁོ་རང་བཀའ་མོལ་གནང་སྟངས་ཅིག་བལྟས་པ་ཡིན་ན་ལམ་སང་ཅིག་གི་ཁེ་བཟང་ག་རེ་འདུག་ཁེ་བཟང་རྐྱང་རྐྱང་དེ་བལྟས་ཡོང་དུས་ཅིག་ཐའེ་ཝན་གཅིག་པོ་མ་རེད། ད་ཨ་རིའི་བསྟན་བསྡད་ཡོད། ཨ་རིའི་རྒྱབ་སྐྱོར་དགོས་པ་མང་པོ་ཅིག་ཡོད། ཐ་ན་གོང་དུ་ང་ཚོ་བཅར་འདྲི་ནང་ཞུ་བ་ནང་བཞིན་གྱི་ཅིག་བོད་པ་ཚོ་ཡིན་ན་འབྲེལ་བ་ཆགས་བསྡད་ཡོད་རེད། ཅིག་ཌོ་ནལ་ཊམ་གྱི་ཅིག་ཕྱི་སྲིད་འཛིན་སྟངས་འདི་ཅིག་མི་མང་པོ་ཅིག་ལ་བློ་འཚབ་བྱེད་དགོས་ཡ་ཅིག་ཐུག་གི་མི་འདུག་གས། ད་དེ་ཏན་ཏན་རེད་ཤག་དཔེར་ན་ཆ་བཞག་ན་ད་རིང་ད་དམིགས་བསལ་དེ་རྒྱ་ནག་ལ་ད་མ་རེད། དེ་ལས་ཉེ་དུས་ཁོ་རང་གི་དཀྱིལ་ཤར་ཡུལ་གྲུའི་གནད་དོན་སྐོར་ལ་ཡ་གཏམ་བཤད་བྱས་པ་ཅིག་ནང་ལ་ཡིན་ན། དེ་སྔོན་ལ་ཡིན་ན་ད་དཀྱིལ་ཤར་ཡུལ་གྲུ་ནང་ལྟ་བ་འགྲོ་བ་མིའི་ཐོབ་ཐང་དང་འདི་ལས་ཨ་མི་རི་ཀས་དོ་སྣང་ཞེ་དྲག་བྱེད་ཀྱི་ཡོད་རེད། དམངས་གཙོ་དང་རང་དབང་དེ་ཚོ་ད་ཁོ་རང་གིས་ད་ད་ནས་བཟུང་བྱས་ཡིན་ན་ང་ཚོ་ཡིན་ན་གཅིག་གིས་ཕ་གིའི་གཞུང་དེ་ཚོ་བརྗེ་པོ་རྒྱག་ཡ་གལ་མེད། གཞུང་འཇོན་པོ་བྱས་ཕ་གི་ཡ་རྒྱལ་ཁབ་དེ་ཚོ་ཡག་པོ་བྱས་མར་ལེན་བྱས་ཉར་ཐུབ་ན་ཨ་ནི་ད་གས་འགྲིག་གི་འདུག་ཟེར་བྱས་ལབ་འདུག་ག་ད་དེ་ཟེར་ཙམ་པ་གཅིག་ད་ལྟ་བར་དུ་ཨ་མི་རི་ཀའི་གཅིག་གི་དམངས་གཙོ་དང་རང་དབང་དང་འགྲོ་བ་མིའི་ཐོབ་ཐང་ཟེར་དེ་ཚོ་ཞེ་པོ་ཅིག་གི་ཨ་ནི་གལ་ཆེན་པོ་མ་བརྩིས་པ་ཡིན་ན། ད་ད་ལྟ་ཡིན་ན་ད་དེ་གི་ཕྱི་སྲིད་དྲུང་ཆེ་གསར་པ་ཅིག་བསྐོས་ཡོད་རེད། དེ་ལས་འདི་ཞེ་དྲག་ཡོད་མ་རེད་ཟེར་བྱས་ཚོང་པ་ཅིག་རེད་འདི་ཟེར་གྱི་ཡོད་རེད། ད་ཧ་ད་གོ་གི་མ་རེད་ར། མ་བརྩིས་པ་ཡིན་ན་དངོས་གནས་ཅིག་གི་ང་རང་ཚོ་བོད་པ་ཚོའི་ངོས་ནས་ཅིག་བྱེད་དུས་ཙམ་པ་ད་རྒྱ་ནག་ལ་ཡ་ཨ་མི་རི་ཀས་ཏིག་ཙམ་མཁྲེགས་བྱས་པ་ན་སེམས་པའི་ནང་དུ་རང་བཞིན་དགའ་པོ་བྱེད་དུ་ཡོང་གི་རེད། དེ་ལས་ཡིན་ནའི་ལས་དེ་དང་དུས་མཚུངས་བྱས་སེམས་ཁྲལ་བྱེད་དགོས་ཡོང་གི་རེད་བསམ་འདུག་གཉིས་པ་དེ་ཡིན་ན་ད་ཐད་ཀར་ང་རང་ཚོ་བོད་པ་ཚོ་སེམས་ཁྲལ་ག་ཚོད་རེད་ཅིག་གི་དོ་སྣང་བྱེད་དགོས་ཅིག་ག་རེ་ཟེར་ན། ཨ་མི་རི་ཀ་དང་རྒྱ་ནག་འབྲེལ་བ་ཞེ་པོ་ཅིག་སྡུག་ཅག་བྱུང་བ་ཡིན་ནའི། བོད་པ་ལ་ཡང་ཕན་ཐོགས་ཡོད་སྲིད་ཀྱི་མ་རེད། ག་རེ་ཡོད་པའི་ངེས་པ་ག་གེ་ཡོད་མ་རེད། ཡོད་སྲིད་ཀྱི་མ་རེད། ངེས་པ་ག་གེ་ཡོད་མ་རེད། ཡང་མཚམས་མཚམས་འབྲེལ་བ་ཏིག་ཡག་ག་ཡོད་པ་ཡིན་ན་ཕ་གིར་རྒྱ་ནག་ལ་གནོན་ཤུགས་རེ་སྤྲད་པ་ནས་གནོན་ཤུགས་སྤྲད་པའི་ནུས་པ་ཐོན་གྱི་རེད། གལ་སྲིད་འབྲེལ་བ་སྡུག་ཅག་ཞེ་པོ་ཅིག་ཡོད་ན་གནོན་ཤུགས་སྤྲད་ནས་ཐོན་གྱི་མ་རེད་བ། བྱས་ཙང་ད་ཅིག་ད་ལྟ་ད་ལྟ་དགོས་ཡ་ཆགས་བསྡད་ཡོད་རེད། ལགས་སོ། ཚེ་བརྟན་དབང་ཕྱུག་ལགས་ཐུགས་རྗེ་ཆེ། ང་ཚོས་གོང་དུ་བཅར་འདྲི་ཞུ་ས་ང་ཚོའི་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་རེད། དབང་ཕྱུག་ལགས་དེ་རིང་གི་བགྲོ་གླེང་ལས་རིམ་མཉམ་ཞུགས་གནང་བར་བཀའ་མོལ་ལྷུག་པོ་གནང་བར་ཐུགས་རྗེ་ཆེ། དེ་ནས་གཟའ་པ་སངས་ཀྱི་ཉིན་མོ་འདི་ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་ཚོགས་མིའི་གྲས་སུ་བསྐོ་གཞག་བྱུང་བའི་བོད་པ་འབུམ་རམས་པ་བསྟན་འཛིན་རྡོ་རྗེ་ལགས་སུ་ལྷན་ཚོགས་དེའི་མཚོན་དོན་དང་འགན་ཁུར་སོགས་ལ་བགྲོ་གླེང་ཞུ་རྒྱུ་དང་། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་གསན་གཟིགས་གནང་བར་ཐུགས་རྗེ་ཆེ།